ཨོ་འདི་བ་ནས་དྲི་བ་ཟིག་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་ད་ལྟ་འདིའི་ནང་ལ་རྩོམ་ཤོག་གི་ནང་ལ་རྩོམ་ཤོག་ད་ཤོག་གྲངས་17པ་དེ་ངོ་ནས། ཨོ་དྲི་བ་གཅིག་མ་གཏོགས་ཞུ་མི་ཆོག་སོང་སོང་། དེ་ཡིན་ད་ཡིན་ཙང་ད་དེ་ངོ་ནས་ཅི་འདི་བྱེད་ཀྱི་ཡིན། བྱས་ཙང་དྲི་བ་ཞུ་དགོས་པ་དཔེ་མང་པོ་ཞིག་འདུག་གང་ནས་མ་གཞུང་ཆ་ཚང་དྲངས་འོང་དུས། གཞུང་ཆ་ཚང་གི་ཚིག་ཟིན་ལ་བདེན་པར་ད་ང་ཚོ་ད་ལྟ་དམིགས་མེད་ཟེར་གྱི་དེ་ལ་བདེན་མེད་རང་ལ་མ་བྱས་ནས་ཡོང་དེ། སེ་ཁན་སེ་ཁན་མ་གཏོགས་ཡོང་དུས་བདེན་མེད་རང་ལ་བྱས་ནས་སླེབས་བསྡད་ཤག་ཡིན་ནའང་ད་འདིའི་ནང་ལ་མ་སླེབས་འོང་བའི་སྐབས་དེ་ལ། ག་རེ་གསུང་གི་འདུག་ཟེར་ཡ་ཡིན་ན་དེ་ཡང་། གར་ས་བློ་ངོར་སྣང་ཐུབ་པའི་ཆོས་རང་ག་པ་ལ་བརྟེན་ནས་གཞན་དང་མ་གཞན་བྱེད་དགོས་པ་ཡིན་གྱི་ཟེར། དེ་གཅིག་བྱས། དེ་ནས་མར་ཡོང་དུས་སྒང་ལ། འཇིག་རྟེན་གྱི་བུམ་པ་ཉིད་དུ་འཛིན་གྱི་བུམ་པ་ལས་གཞན་པའི་བདེན་གྲུབ་འཛིན་པ་མི་སྲིད་ཟེར། ད་སྤྱིར་བཏང་འདིའི་སྐབས་ལ་ད་ང་རང་ཚོའི་ལྟ་གྲུབ་ཀྱི་ཆ་ནས་ལྟ་གྲུབ་སོ་སོ་གི་ཏོག་ཙམ་ཅིག་ཕར་ཚུར་དགག་པ་དགག་བྱ་བྱེད་བསྡད་ཀྱི་རྣམ་པ་ཡོད་བསྡད་མཁན་དེ་འདྲ་ཅིག་རེད་ཤག་བྱས་ཙང་དེ་ཡིན་པ་སོང་ཙང་འདིའི་སྐབས་སུ་སྤྱིར་བཏང་ནས། ག་རེ་ཟེར་དགོས་རེད། ད་བུམ་པ་ཉིད་འཛིན་གྱི་ཟེར། ད་ལྟ་དམིགས་མེད་ཀྱི་ད་ལྟ་གཞན་པ་དེ་གི་འཛིན་གྱི་དེ་ཟེར་གྱི་ཡོད་རེད་བ། གཞན་པ་དེ་གི་འཛིན་གྱི་དེ་བུམ་པ་ཉིད་འཛིན་གྱི་རེད་མ་གཏོགས་བུམ་པ་བདེན་གྲུབ་འཛིན་གྱི་མ་རེད་ཟེར་ཡ་འདྲ་བོ་དེ་འདྲ་ཞིག་གསུངས་བསྡད་པ་འདྲ་ཞིག་ང་ཚོ་ཕར་ལྟ་བསྡད་དུས་དེ་འདྲ་ཞིག་མཐོང་ཡོང་གི་འདུག་དེའི་སྟེང་དུ། བུམ་པ་དེ་དགག་བྱའི་ཚད་འཛིན་གྱིས་བཞག་ནས་བུམ་པ་དེའི་ངོ་བོར་འཛིན་པ་དེ་མ་ཡིན་པའི་དེ་ལས་གཞན་པའི་བུམ་པའི་སྟེང་དུ་བདེན་གྲུབ་ཟེར་གྱི་འཛིན་སྟངས། ཡང་ན་བུམ་པ་ཁོ་རང་ཕར་ཞེན་སྟངས་འདྲ་བོ་ག་རེ་ཟེར་རེད། བུམ་པ་ཀུན་རྫོབ་ཀྱི་རྣམ་པ་ཅན་དང་བུམ་པ་དོན་དམ་བྱ་བྱེད་ཆོས་ཅན་དུ་ཤེས་ནུས་པ་ཞེན་སྟངས་དེ་ནི་ཡིན་གྱི་མ་རེད་བ། བྱས་ན་དེ་མ་ཡིན་དུས་བུམ་པ་ཉིད་འཛིན་གྱི་ཟེར་གི་ད་ལྟ་གཞན་པ་དེ་གི་བུམ་པ་ཉིད་འཛིན་སྟངས་དེ་ག་རེ་རེད། འོ་ལགས་སོ། ད་ལྟ་བུམ་པ་ཉིད་འཛིན་པ་དེ་བུམ་པ་ལ་གི་ནི་ལྟོ་ལྡིར་ཞབས་ཀྱུ་ཆུ་སྐྱོར་དོན་སྤྱི་ལྡན། འཇིག་རྟེན་པས་བུམ་པ་ཉིད་འཛིན་གྱི་བུམ་པ་ལས་ལོགས་སུ་འཇིག་རྟེན་པས་འཛིན་ཐུབ་ཀྱི་མ་རེད་ལབ་རོ། ད་བདེན་གྲུབ་དེ་བུམ་པ་ལ་ཞེན་བུམ་པ་བདེན་འཛིན་ལ་གི་ནི་བུམ་པ་ཁོ་རང་ལྟོ་ལྡིར་ཞབས་ཀྱུ་ཆུ་སྐྱོར་དོན་སྤྱི་ནུས་པ་དེ་ག་རང་རེད། དང་པོ་བུམ་པ་ཉིད་འཛིན་སྟངས་དེ་ག་རེད། འོ་ད་དེ་བུམ་པ། ད་ལྟ་གཞན་པ་དེ་གི་བུམ་པ་ཉིད་ཞེན་སྟངས་དེ་ག་རེད། བུམ་པ་ལ་བུམ་པ་ཞེན་པའི་སྐབས་སུ་བུམ་པ་ཞེན་པ་ལྡོག་སྟངས་དེ་བཤད་འགྲོ་གི་རོ། བུམ་པ་ཞེན་མཁན་དང་འཇིག་རྟེན་པ་དེ་ཚོ་ཞེན་འགྲོ་གི་རོ། འོ་ན་བུམ་པ་ཞེན་པའི་སྐབས་སུ་འཇིག་རྟེན་པ་བུམ་པ་དེ་འདི་ནི་གསེར་བུམ་ཡིན་འདི་དངུལ་བུམ་ཡིན་གང་ལྟར་ལྟོ་ལྡིར་ཞབས་ཀྱུ་བུམ་པ་དེ་ལ་ཟིན་འགྲོ་གི་རོ། འཛིན་པའི་སྐབས་སུ་འོ་དེ་འཛིན་གྱི་རེད། དེའི་སྐབས་སུ་ནི་བུམ་པ་ཉིད་དེ་བུམ་པ་ལས་གཏན་གྱི་བདེན་པར་གྲུབ་པ་ཅིག་འཇིག་རྟེན་པས་འཛིན་ཡས་གང་མེད་གསུངས་འདུག་བུམ་པ་ཉིད་འཛིན་གྱི་བུམ་པ་ལས་གཏན་བུམ་པ་ལས་གཞན་པའི་བདེན་གྲུབ་ཅིག་འཛིན་གྱི་ཟེར་གསུངས་བཞག་འདུག་དེ་རེད། ན་ད་ཡང་བསྐྱར་ཅིག་སྐུ་མཁྱེན་ད་སྐུ་མཁྱེན་སྐྱབས་འཇུག་ཅིག་གནང་རོགས། བུམ་པ་ཉིད་འཛིན་ཟེར་ཡ་དེ་དོན་དམ་བྱ་བྱེད་ཆོས་དེ་ཀུན་རྫོབ་རྣམ་ཅན་གྱི་བུམ་པ་རང་འཛིན་ཟེར་ཡ་ཡིན་ན། བུམ་པ་ཁོ་རང་དུ། ད་ལྟ་ཕ་གི་གཞན་པ་དེ་གི་གཞན་པ་དེ་དུ་ཡོད་མ་རེད་བ། མེད་ན་བུམ་པ་མེད་ཟེར་གྱི་རེད་པས། ལྟོ་ལྡིར་ཞབས་ཀྱུ་ཀུན་རྫོབ་ཀྱི་གང་རང་ཚོ་སྣང་ལ་འཇིག་རྟེན་གྲགས་པའི་ངོ་ལ་གང་སྣང་བ་བུམ་པ་ལྟོ་ལྡིར་ཞབས་ཀྱུ་དེ་ལ་ཡོད་རེད་ད། དེ་ཡིན་ན་གཞན་པ་བྲལ་ཟེར་གི་གཞན་པ་དེ་གི་གཞན་གྱི་དེ་བུམ་པ་ལྟོ་ལྡིར་ཞབས་ཀྱུ་དུ་ཞེན་པ་གཞན་པའི་དེ་རེད་པས། བུ་ང་ཚོས་ལགས་སོ། མི་ལ་རས་པས་གསུངས་ད་དེ་བུ་རྣ་བས་མེད་ཅིང་ཞེ་མེད་ཅིང་ཞེ་མ་ཕོངས་ཀྱི་ན་རོ་བ་ཆོས་ཀྱི་ན་རོ་བ་ཟེར། ད་ཁ་མོ་ཆོག་ལ། གཞི་དེ་ལ་དེ་ཟེར་གོ། གཞི་དེ་ལ་ཞེན་པ་དེ་འགོག་པར་བྱེད་པ་ལ་གཞི་ཁོ་རང་གཞི་མེད་རྩ་བྲལ་ལ་བརྟེན་དགོས་མ་རེད་མ་འགོག་གི་རེད་མ་གཏོགས་གཞིའི་སྟེང་གི་བདེན་གྲུབ་ཅིག་རྟོགས་མ་རྟོགས་པ་ཙམ་གྱིས་གཞི་ལ་དེ་ལ་ཞེན་པའི་ཞེན་པ་དེ་འགོག་ཐུབ་ཀྱི་རེད་ལབ་ན་ཐུབ་ཀྱི་མ་རེད་ཟེར། ག་ལབ་ན། བུམ་པ་དེ་ལ་ཞེན་པའི་ཞེན་གྲུབ་བདེན་གྲུབ་དེ་བཀག་པ་ཙམ་ནས་བུམ་པ་བདེན་གྲུབ་རེད་ལབ་མཁན་བློ་དེ་ཞིག་ན་ཡང་ཞིག་ཐུབ་ཀྱི་རེད། ཡིན་ན་བུམ་པ་ཁོ་རང་ལ་འཛིན་པའི་འཛིན་པའི་བློ། བུམ་པ་ལ་འཛིན་པའི་འཛིན་པའི་བློ་ཡོད་ར་འཛིན་བསྡད་མཁན་བུམ་པ་ཞེན་མཁན་ཅིག་ཡོད་ར་དེ་ཞིག་ཐུབ་ཀྱི་མ་རེད། དེ་ཞིག་པར་བྱེད་ལ་བུམ་པ་ཁོ་རང་གཞི་མེད་རྩ་བྲལ་དུ་རྟོགས་དགོས་རེད་ཟེར་དེ་རེད།